དེའི་ནང་ནས་གང་ལ་གང་འཚམ་ཅིག་ནི་བོད་ཀྱི་རིས་སུ་མ་ཆད་པའི་རང་རང་སོ་སོའི་སློབ་སྦྱོང་གནང་སའི་གི་གདན་ས་ཁག་ལ་ཞབས་ཕྱི་ཞུས་བསྡད་ཡོད་རེད། གང་ལ་གང་འཚམ་ཅིག་ཕྱི་རྒྱལ་ཁག་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་དང་ཡར་རྒྱས་གཏོང་ཡག་ལ་ཞབས་ཕྱི་ཞུས་བསྡད་ཡོད་རེད། དེ་དང་དེ་མཚུངས་ཀྱི་ད་འབྲེལ་ཡོད་ཀྱི་སོ་སོའི་ལས་དང་སྨོན་ལམ་དང་འབྲེལ་བསྡད་མཁན་གྱི་སོ་སོའི་ལུང་པ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་དྭགས་ལ་མཚོན་ན་ལ་དྭགས་གར་ཞ་ཁུ་ནུ་སྤི་ཏི་དཔལ་དར་སྤང་དགེ་ཨ་ནི་ཡ་གི་འབྲས་ལྗོངས་དང་མོན་དེ་ནི་དེ་ཚང་མ་ལོ་ད་སོ་སོའི་སོ་སོའི་ཤེས་ཡོན་ག་འདྲ་ཅིག་སློབ་སྦྱོང་གནང་ཡོད་ན་དེ་ཚོད་ཀྱིས་ཡང་ཅིག་སོ་སོའི་དགོན་སྡེ་ཁག་རེད། ཡུལ་གྲོང་ཁག་རེད། མི་མང་དང་མཐུན་འབྲེལ་གྱི་ཐོག་ནས་ཨ་ནི་སློབ་གྲྭ་བཙུགས་ཡག་དང་ཆོས་སྡེ་དེ་གི་དེ་ལ་ཨ་ནི་དེ་གི་སློབ་སྦྱོང་ཕུལ་ཡག་དང་དེ་འདྲ་གི་ད་གཙོ་བོ་དམིགས་ཡུལ་ངོ་མ་འདི་ད་དངོས་གནས་དྲང་གནས་བོད་ནས་དར་བསྡད་པའི་ཆོས་དང་རིག་གཞུང་ཟབ་མོ་འདི་ཨ་ནི་སྲུང་སྐྱོབ་དང་ཡར་རྒྱས་ཞུ་ཡག་གི་དམིགས་ཡུལ་དེ་བཟུང་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་པའི་དགོངས་པ་འདི་སྒྲུབ་ཡག་ཆེད་དུ་དངོས་གནས་དྲང་གནས་གྲྭ་བཙུན་ཚོས་དེ་ཧུར་ཐག་ཧུར་ཐག་བྱེད་ཀྱི་ཡོད་རེད། ཕྱིན་ཆད་ཡང་ཏན་ཏན་དངོས་གནས་དྲང་གནས་བོད་ཀྱི་གནས་ཚུལ་ཡང་ཏན་ཏན་ཡག་པོ་ཆགས་ཀྱི་རེད། དེ་ལ་བརྟེན་ནས་ཧི་མ་ལ་ཡའི་རི་རྒྱུད་ལ་ཏན་ཏན་བོད་ཀྱི་ཆོས་དང་རིག་གཞུང་དེ་ནམ་ཞིག་བསྐལ་པ་མ་སྟོངས་བར་དུ་འཛིན་སྐྱོང་ཞུ་ཐུབ་ཀྱི་རེད་བསམ་ནས་དངོས་གནས་དྲང་གནས་བརྒྱ་ཆ་100་ཐམ་པའི་ཨ་ནི་པའི་རེ་བ་ཞུ་གི་ཡོད། ལགས་སོ། ལགས་སོ། བླ་མ་ཆོས་འཕེལ་བཟོད་པ་ལགས་ཡང་བསྐྱར་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ངོ་མ་གི་བཀའ་སློབ་ཅིག་གི་ནང་ན་འདི་འདྲ་ཞིག་འདུག་ད་མོན་རྟ་དབང་དང་ལ་དྭགས་གཉིས་ཆ་གི་འགྲན་བསྡུར་ལྟ་བུ་ཅིག་བྱ་དགོས་ཀྱི་འདུག་ད་ནང་ཆོས་ཅིག་མི་ཉམས་དར་སྤེལ་ད་ནང་ཆོས་གོང་འཕེལ་གཏོང་ཡ་དེ་ལ་ད་མོན་རྟ་དབང་དང་ལ་དྭགས་གཉིས་ཀྱི་འགྲན་བསྡུར་ལྟ་བུ་ཅིག་བྱ་དགོས་ཀྱི་འདུག་ནས་ཅིག་གསུངས་སོང་། ད་མོན་རྟ་དབང་དང་བསྡུར་ན་ལ་དྭགས་ཀྱི་ད་ནང་ཆོས་བསླབ་པ་སློབ་གཉེར་དེ་ཡག་ག་འགྲོ་གི་འདུག་བས་ཚད་མཉམ་པོ་ཞིག་ཆགས་ནས་བསྡད་ཡོད་ན། མོན་ཧི་མ་ལ་ཡའི་རི་རྒྱུད་ལ་ལྟོས་ན་དངོས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་ནང་བཞིན་རེད། ད་ལྟ་ལས་ད་ལྟ་ད་ལོ་1980་ནས་བཟུང་སྟེ་ད་ཧ་ལམ་ལོ་30་ཅིག་གི་རིང་ལ་དངོས་གནས་དྲང་གནས་ད་སོ་སོའི་ཆོས་དང་རིག་གཞུང་ལ་དོ་སྣང་ཆེན་པོ་ཆགས་བྱས། ལ་དྭགས་འདི་དེ་བར་དུ་ཅིག་ལ་ཨ་བོ་དེ་ཡག་ཐག་ཆོད་ཆགས་བསྡད་ཡོད་རེད། རེད། ད་དེ་ལ་ཨ་ནི་ཁ་མིག་ཡར་ལྟ་འདྲ་པོ་བྱས་ན་ད་གོང་ས་སྐྱབས་མགོན་ཆེན་པོ་བཀའ་སློབ་ལ་ཅིག་ཚང་མས། ལགས་སོ། ད་ལྟ་བླ་མ་ཆོས་འཕེལ་བཟོད་པ་ལགས་ཞལ་པར་ཆད་པ་འདྲ། ཨ་ནི་ད་ལྟ་ལ་དྭགས་ཀྱི་རྒྱལ་ས་གླེ་ནས་གཞིས་འགོ་དོན་གྲུབ་བཀྲ་ཤིས་ལགས་བཀའ་འདྲི་ཞུ་ཡ་ཅིག་ལ་ཡ། ད་ལ་དྭགས་ནང་ཡོད་པའི་བོད་མིའི་གཞིས་ཆགས་ཚོའི་ནང་ཡོད་པའི་བོད་མི་ཚོའི་གི་འཚོ་རྟེན་ཅིག་ཉིན་རེའི་འཚོ་རྟེན་དེ་གཙོ་བོ་ད་ག་པར་བརྟེན་བྱས་གནང་གི་ཡོད་རེད། ངོས་ལ་གླེ་ངོས་ལ་ཡིན་པ་ཡིན་ན་དེ་སུ་ད་ཚོང་རྒྱག་འགྲོ་དང་ཚོང་ཕྲན་བུ་ཕྲན་བུ་ཆུང་ཆུང་ནས་རྒྱག་གི་ཡོད་རེད། དེ་དེ་བཞིན་གྱི་ད་ངལ་རྩོལ་གྱི་ཀུ་ལི་གི་ལས་ཀ་བྱེད། འདི་ལ་རྩི་ཐང་སོ་ནམ་གླིང་ལབ་ཀྱི་ཡོད་དེ་ཡིན་ན་ད་དེ་ཞིང་ཁ་རྒྱག་ཡས་ཀྱི་གནས་སྟངས་དེ་འདྲ་ས་གི་ཆ་ནས་དེ་བཟུང་གི་ཡོད་མ་རེད། དེ་གླེ་ལ་འཁོད་དེ། བྱང་ཐང་ས་ཁག་དགུ་ལ་ཨ་ནི་འདི་ཚང་མ་འབྲོག་པ་རྐྱང་རྐྱང་ཞིག་རེད་ལ། ཨ་ནི་སེམས་ཅན་འཚོས་བྱས་ནས་འདུག་སེ་འཚོ་སྐྱོང་བྱས་ཏེ། ཨ་ནི་སེམས་ཅན་འབྲོག་ས་ལ་འདུག་སེམས་ཅན་འཚོ་སྐྱོང་བྱས་ནས་འདུག་སེ་འཚོ་བསྡད་ཡོད་རེད་ཞུ་ཡོད། ལགས་སོ། ལགས་སོ། ནས་གཞིས་འགོ་དོན་གྲུབ་བཀྲ་ཤིས་ལགས་ཡང་ད་ངོ་མ་རྒྱལ་བ་རིན་པོ་ཆེ་ད་ལ་དྭགས་ལ་ཕེབས་ཡ་ཡི་སྒང་དེ་ལ་ད་དེ་ཁ་ཤི་མིར་གི་ད་མངའ་སྡེ་གི་ད་ག་རེ་འགན་འཛིན་གཙོ་བོ་ཟེར་དགོས་ཀྱི་རེད། འགན་འཛིན་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ལ་མཇལ་འཕྲད་གནང་དེ་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་བྱས་ནས་དེ་འདྲ་བྱས་ནས་ཕེབས་ཀྱི་འདུག་ད་ཐེངས་རྒྱལ་བ་རིན་པོ་ཆེ་དེ་ལ་ཕེབས་ཡ་ཡི་སྒང་ལ་ཅིག་ད་ཇམ་མུ་ཁ་ཤི་མིར་གི་འགོ་ཁྲིད་གཙོ་བོ་དེ་འདྲ་ཕེབས་ཨེ་ཡོད་ན། སོང་། ཨོ་དེ་ད་ཐེངས་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ད་ལ་དྭགས་ལ་ཕེབས་ཡ་གི་སྒང་དེ་ལ་ཇམ་མུ་ཁ་ཤི་མིར་གི་ག་ཝར་ནར་ཁོ་རང་ཕེབས་ཡོད་ན། ཁ་སང་ཚེས་20་ཉིན་ཀ་ང་ཚོ་ཕེབས་བསུ་ཞུ་བ་དེ་དུས་ཅིག་ཕེབས་མ་སོང་། སྤྱིར་བཏང་བྱས་པ་ནི་ད་སང་ཉིན་གྱི་ཕེབས་ཡ་གི་མཛད་འཆར་ཡོད་རེད་ཟེར་ནས་ཅིག་བཀའ་གནང་སོང་ལགས། འོ་ལགས། ཨོ་རེད་རེད། ལགས་སོ། དེ་ནས་དེ་ཡང་ཁྱོད་རང་ཚོ་ཡོད་ས་གི་ད་ལ་དྭགས་གླེ་གི་ནང་དུ་ད་བོད་པ་ཡོད་རེད། དེ་ནས་ལ་དྭགས་པ་ཡོད་རེད། ཡང་དེ་བཞིན་དེ་ག་ནང་བཞིན་ཡང་ཁ་ཆེ་གི་མི་རིགས་ཡོད་གི་རེད། ད་མི་རིགས་དང་མི་རིགས་ཀྱི་བར་ན་ཅིག་འབྲེལ་ལམ་ག་འདྲ་ཞིག་ཡོད། ཡག་པོ་ཡོད་བས། ལའང་བོད་ལ་མི་རིགས་ཀྱི་འབྲེལ་ལམ་ཡག་ཐག་ཆོད་ཡོད་རེད། དམིགས་བསལ་གྱི་ནང་པ་རུ་ཆ་བཞག་པ་ཡིན་ན་ང་ཚོ་ཆོས་དང་རིག་གཞུང་གཅིག་པ་བྱས། ཨ་ནི་ཁ་ཆེ་དེ་ཚོ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་དད་གུས་ཧ་ལས་པ་ཆེན་པོ་ཡོད་རེད། ཨ་ནི་ཁ་སང་ང་ཚོ་འདུག་སེ་བྱས་ཕ་གིར་ཕེབས་བསུ་བྱེད་དུས་ཙམ་པ་ལ་ཨ་ནི་ཁ་ཆེ་གི་དཔོན་རིགས་རེད། ད་ནང་བཞིན་གྱི་ཕ་གི་ལ་ནུབ་ར་ཁུལ་དེ་ས་ཆ་དེ་ཏུར་ཏུག་ལབ་ཡ་དེ་ཡོད་རེད། ཁ་ཆེ་ལུང་པ་བྱས། དེ་ནས་མི་ག་ལ་གང་འཚམ་ཅིག་མང་པོ་ཕེབས་ཤག་ ཨ་ནི་དེ་གསུང་ཆོས་ཞུ་བའི་སྐབས་ལ་ཡིན་ནའི་ཁ་ཆེ་ཁག་ཅིག་གིས་དེ་གསུང་ཆོས་ཞུ་བ་ལ་འདུག་སེ་བྱས་ནས་དཔེ་མ་སྲིད་པའི་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་དང་དད་པ་ཤུགས་ཆེན་པོ་ཡོད་རེད་ཞུ་ཡིན། ཨ་ནི་ང་ཚོའི་གི་ལ་དྭགས་དང་ཡུལ་མི་དང་ང་རང་ཚོ་བོད་པའི་གི་འབྲེལ་ལམ་དེ་ཡག་ཐག་ཆོད་ཡོད་རེད་ཞུ་ཡིན། ལགས་སོ། ལགས་སོ། ཨ་ནི་ལ་དྭགས་ནང་ལོགས་ཡ་ད་བོད་མི་ག་ཚོད་ཙམ་ཡོད་ན། གཞིས་འགོ་བཀྲ་ཤིས་དོན་གྲུབ་ལགས། ད་ལྟ་ནང་གླེ་དང་བྱང་ཐང་གཉིས་ཀ་བསྡོམས་བྱས་ནས་གླེ་བྱང་གཉིས་བསྡོམས་པའི་ཐོག་ནི་ང་ཚོ་བོད་མི་8000་ཙམ་ཡོད་རེད་ལ། ལགས་སོ། ལགས་སོ། མི་1000་ལྷག་ཙམ། 8000་ལ། ལགས་སོ། ཨ་ནི་བླ་མ་ཆོས་འཕེལ་བསོད་པོ་ལགས་ལ་ཡ་བཀའ་འདྲི་ཞུ་ཡ་གཅིག་ལ་ཡ་ད། ལ་དྭགས་འདི་ད་རྒྱ་གར་ནང་ལོགས་ནས་ད་གྲངས་ཉུང་མི་རིགས་ཀྱི་ས་ཁུལ་གཅིག་ཆགས་ཀྱི་ཡོད་ཙང་། རྒྱ་གར་དབུས་གཞུང་གི་ནང་ལོགས་ལ་ཡ་ད་ལ་དྭགས་གྲངས་ཉུང་མི་རིགས་ཀྱི་ཐོག་ལ་ཡ་ཐོབ་ཐང་ད་དཔེར་ན་གྲོས་ཚོགས་ནང་ལ་འཐུས་མི་ལ་སོགས་པའི་ཐོབ་ཐང་ལ་སོགས་པ་དེ་འདྲས་ག་འདྲས་ཡོད་ན། ད་ལྟ་བླ་མ་ཆོས་འཕེལ་བསོད་པོ་ལགས་ནི་ད་རྒྱུན་དུ་ནས་རྒྱ་གར་གྱི་གྲོས་ཚོགས་ཀྱི་ནང་ལོགས་འབྲེལ་བ་ཆེན་པོ་ཡོད་མ་ཟད། དེ་སྔ་ད་གྲངས་ཉུང་མི་རིགས་ཀྱི་འཐུས་མིའི་ཐོག་ནས་ཕྱག་ལས་གནང་མྱོང་ཡོད་ཙང་། དེའི་ཐོག་འགྲེལ་བཤད་ཞིག་གནང་དང་། ཐོབ་ཐང་དེ་ཚོ། རྒྱ་གར་དབུས་གཞུང་ནས་གྲངས་ཉུང་མི་རིགས་ཀྱི་མིང་ཐོག་ནས་གྲོས་ཚོགས་འཐུས་མི་གི་ཅིག་ཐག་བཅད་ནས་གྲོས་ཚོགས་འཐུས་མི་ཡོད་མ་རེད། རྩ་བའི་ཆ་ནས་ཨ་ནི་ལ་དྭགས་ལ་ཁོ་གྲོས་ཚོགས་འཐུས་མི་གི་ས་མིག་གཅིག་ཡོད་ཡིན་ཙང་། དེ་ཕ་གི་ནས་ད་ཕྱི་ནང་ཐུན་མོང་གི་ཐོག་ནས་བདམས་འགྲོ་གི་ཡོད་རེད། ཁ་ཆེ་དང་ནང་པ་ཐུན་མོང་གི་ཐོག་ནས་བདམས་བྱས་གྲོས་ཚོགས་འཐུས་མི་འདུག་སེ་བསྐོས་ནས་ཕར་བཏང་གི་ཡོད་རེད། ཡིན་ན་ཡང་ཨ་ནི་ཕ་གི་གྲངས་ཉུང་མི་རིགས་ཡིན་པའི་ཆ་ནས། དེའི་ཆ་ནས་ཡང་ཁོ་རང་དམིགས་བསལ་གྱི་ཡར་རྒྱས་དང་མཐུན་རྐྱེན་དང་འཚོ་བའི་ཆེད་དུ་གྲངས་ཉུང་མི་རིགས་དང་ཉམ་ཐག་ཡིན་པའི་ཆ་ནས། དཔེར་ན་ཤེ་ཌུལ་ཊེ་རའིབ་ཟེར་དེ་དང་། ཨ་ནི་མེ་ནོ་རི་ཊི་ཟེར་གྱི་ཁོ་རང་གི་ཡང་ཐོབ་ཐང་གི་ལོགས་ཀ་ཡོད་ཙང་། དེ་ཡང་ཅིག་སློབ་སྦྱོང་གི་མཐུན་རྐྱེན་རེད། སློབ་སྦྱོང་བྱས་ཚར་ན་གཞུང་གི་ལས་བྱེད་དང་དེ་འདྲའི་གི་ཐོག་དེ་ཡང་དམིགས་བསལ་གྱི་ཁོ་རང་ཅིག་གི་དམིགས་བསལ་གྱི་རྒྱ་གར་གྱི་ད་མི་འབོར་མང་བ་ལས་གྲངས་ཉུང་མི་རིགས་དེ་གའི་དེ་ལ་ཨ་ནི་ཅིག་གི་ཏོག་ཙམ་མཐུན་རྐྱེན་དང་སློབ་ཡོན་དང་དེ་འདྲའི་གི་དམིགས་བསལ་གྱི་ཡོད་རེད། ལགས་སོ། ད་གོང་དུ་བླ་མ་ཆོས་འཕེལ་བཟོད་པ་ལགས་ཀྱིས་འདི་སྔོན་ལ་དེ་འདྲ་ཅིག་གསུངས་སོང་། ད་ལ་དྭགས་ནང་ལ་མཚོན་ན་ཅིག་ཕ་མེས་ཡང་མེས་ཀྱི་སྐད་ཡིག་དེ་ནི་བོད་སྐད་ཡིན་ཟེར་ནས་གསུངས་སོང་། ཡང་དེ་བཞིན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ད་ཧི་མ་ལ་ཡ་རི་རྒྱུད་ཀྱི་ནང་དུ་ཅིག་ནང་ཆོས་འདི་མི་ཉམས་གོང་འཕེལ་གཏོང་བའི་ཆེད་དུ་བོད་ཀྱི་སྐད་ཡིག་དེ་ནི་གལ་ཆེན་པོ་ཡིན་པའི་རྐྱེན་གྱིས། ད་ཧི་མ་ལ་ཡ་རི་རྒྱུད་ཀྱི་ཡུལ་གྲུ་རྣམས་ཀྱིས་སོ་སོའི་ཡུལ་སྐད་གཙིགས་སུ་འཛིན་པ་དེ་མ་ཡིན་པར་བོད་ཀྱི་སྐད་ཡིག་ལ་དོ་སྣང་དང་སློབ་སྦྱོང་བྱེད་དགོས་ཞེས་གསུངས་ཡོད་པའི་ཚན་པ་ཞིག་འབུལ་རྒྱུ་ཡིན། ད་འདི་ནས་ཆོས་སློབ་སྦྱོང་བྱས་ཡོང་དུས་ཙང་ནས། ཡི་གེ་དེ་མིང་བོ་ཊི་ཡ་ལ་སོགས་པ་མིང་ག་རེ་བཏགས་ནས་མ་བཏགས་ནས། མདོ་དོན་ཡང་སྙིང་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་དེ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ཡི་གེ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག། ཡང་འབྲས་ལྗོངས་ཡོད་པ་ལས་ཡོང་གི། ལ་དྭགས་ཡོད་པ་ལས་ཡོང་གི། ཨ་ནི་སོ་སོའི་ཡུལ་སྐད་ནང་ལ་ཡ་དགོས་ཀྱི་འདུག་ཟེར་ནས། དེ་འདྲའི་འདོད་ཚུལ་ཡོང་གི་འདུག་བ། དེའི་སྐོར་མི་རྒྱུ་མཚན་ཞིག་ད་ཡོད་རེད་དེ། ཡིན་ནའི་ཆེ་ས་ནས་བསམ་བློ་བཏང་པ་ཡིན་ན། ངས་ལ་དྭགས་ཡོད་པ་ལས་བཤད་རྒྱུ་བྱུང་བྱས་ནས། ལ་དྭགས་ཀྱི་ཡུལ་སྐད་རྐྱང་རྐྱང་གི་ཐོག་ནས་ཕྱིན་པ་ཡིན་ན། ཡི་གེ་དེ་ཡུལ་སྐད་རྒྱག་ཡ་ཅིག་སྒང་ནས་ཕྱིན་པ་ཡིན་ན། ཨ་ནི་ད་ལ་དྭགས་ནང་བཞིན་ལ་དྭགས་ལས་གཡས་གཡོན་དུ་བ་སྐད་མི་འདྲ་ཡོང་གི་ཡོད་རེད། ཨ་ནི་ཁུ་ནུ་རེད། ཨ་ནི་གར་ཞ་སྤི་ཏི་ཟེར་དུ་བྲལ་ཏེ། ཨ་ནི་དེ་ནས་ཡར་བྱས་འབྲས་ལྗོངས་དང་། ཨ་ནི་དེ་ནས་ཡར་མོན་བྱས། ཨ་ནི་འབྲུག་བྱས། ཨ་ནི་ཧ་ལམ་བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་རིམ་པས་ཀྱི་ཨ་ནི་ཡུལ་སྐད་མི་འདྲ་ཧ་ལམ་50 60་ནང་ལོགས་ལ་བསྒྱུར་དགོས་ཡ་ཆགས་ཀྱི་རེད་བ། དེ་ལས་སླ་པོ་ཡོད་མ་རེད། ཁག་པོ་ཤག་རེད། ས་དེ་འདྲ་ཡིན་དུས་ཡུལ་སྐད་རྐྱང་རྐྱང་བསླབ་བྱས་བསྡད། ཨ་ནི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་དེ་དོ་སྣང་མ་བྱས་པ་བྱས་བསྡད་པ་ཡིན་ན། གཞུག་གུ་བཀའ་འགྱུར་བསྟན་འགྱུར་དེ་ཀློག་ཡ་མེད། ཀློག་མ་ཐུབ་ཡ་ཅིག་དང་ཕན་མ་ཐོགས་པ་ཆགས་ན་དེ་ཅབ་སྐྱེམས་འདུག་བ། ས་དེ་འདྲ་ཡིན་དུས་ཡི་གེ་དེ་གནད་འགག་ཆེན་པོ་རེད་ཤག།